ཡོད་མཁན་གྱི་ཁྱིམ་བདག་ལྷན་རྒྱས་བརྙན་ཐུང་དེ་ངེས་པར་དུ་གཟིགས་གནང་ཨ་ལ། ཁྱེད་རང་གི་སྤུ་གུ་སློབ་གྲྭའི་ནང་ལོགས་ཡ་འོ་ཡ་འཁོན་འཁོན་ཐོག་ཐོག་བྱུང་རྗེས་སྨན་ཁང་ནང་ཕྱིན་རྗེས་སྨན་ཁང་གིས་རང་གི་སྤུ་གུ་གི་ནང་ཁྲོལ་ཆ་ཚང་བཀོག་ན་རང་ག་རེ་བྱེད་ཐུབ་ཀྱི་ཡོད་ལ། ང་ཚོའི་བརྙན་ཐུང་འདི་ལ་ཡིན་གཅིག་མིན་གཅིག་བརྒྱུད་སྐུར་གང་མང་ཞིག་བཏང་རྗེས་གཟིགས་གནང་ཤོག་ལ། ལྷན་རྒྱས་སྐུ་ཁམས་བཟང་། ང་རྒྱ་འབྲོག་མོ་ཡིན། ད་དེ་རིང་ཁ་སང་གསར་འགྱུར་ཞིག་ཁྱེད་རང་ཚོ་ཁ་ཤས་ཀྱིས་མཐོང་ཡོད་ཀྱི་རེད། ཁ་ཤས་ཀྱིས་མཐོང་ཡོད་ཀྱི་མ་རེད། ག་རེ་རེད་འདུག་ཟེར་སོང་ན། འོ་ཡ་ཨ་ནི་ནང་སའི་ཁུལ་ལ་ལྷག་མཁན་གྱི་གནས་ཚུལ་ཅིག་རེད་ཤག་འོ་ཡ་ཨ་ནི་ལོ་10་ལ་སླེབས་པའི་སྤུ་གུ་ཅིག་རེད་པ། སློབ་གྲྭའི་ནང་ལོགས་སློབ་གྲྭ་དང་རྡུང་གི་ཤོར་རྗེས་གྲོད་ཁོག་ན་གི་སླེབས་ཙང་། འོ་ཡ་ཕ་མས་སྨན་ཁང་ལ་ཁྲིད་དུས་ཙམ་པ་སྨན་ཁང་གིས་གཤག་བཅོས་བྱེད་དགོས་རེད་ལབ་རྗེས་མཐའ་མཇུག་དེ་ག་རེ་ཟེར་ན་སྤུ་གུ་གི་ནང་ཁྲོལ་ཆ་ཚང་བཀོག་བཞག་ད་ད་ལྟའི་ངོས་ནས་བཤད་ན། འོ་ཡ་ཨ་ནི་སྤུ་གུ་དེ་ནང་ཁྲོལ་ཆ་ཚང་བཀོག་པའི་རྒྱུ་མཚན་གྱི་རྐྱེན་གྱིས། འོ་ཡ་ཁ་ལག་ཟ་ས་མེད་པ། ཆུ་འཐུང་ས་མེད་པ་རེད་པ། མི་ཚེ་གཅིག་སྨན་བརྒྱབ་རྗེས། འོ་ཡ་ཨ་ནི་སྲོག་རྒྱུན་མཐུད་རྒྱུ་མེད་ཞིག་མེད་པ། དེ་འདྲས་ཞིག་གི་གནས་ཚུལ་ཞིག་ད་ད་ལྟ་ཞབས་ཕྱི་གྱར་ཡོང་གི་འདུག་བ་ལ། ད་ང་རང་ཚོའི་གི་གནས་ཚུལ་འདི་ག་འདྲས་སེ་རེད་ཤག་ཟེར་སོང་ན། འོ་ཡ་ཨ་ནི་ང་རང་ཚོའི་གི་ད་གནས་ཚུལ་འདི་ལྷག་ཡག་གི་དུས་ཚོད་འདི་2023་གི་ཟླ་བ་10་པའི་གི་ཚེས་26་ལ་གནས་ཚུལ་འདི་ལྷག་ཤག་འོ་ཡ་ཨ་ནི་སྤུ་གུ་ཅིག་སློབ་གྲོགས་དང་མཉམ་པོ་རྩེད་མོ་རྩེ་དུས་ཙམ་པ་རེད་པ། འོ་ཡ་ཨ་ནི་སྤུ་གུ་དང་རྡུང་གི་ཤོར་རྗེས་གྲོད་ཁོག་ན་གི་སླེབས་ཙང་ཕ་མས་སྨན་ཁང་ཁྲིད་ཤག་སྨན་ཁང་ཁྲིད་རྗེས་སྨན་ཁང་གིས་བརྟག་དཔྱད་བྱས་རྗེས་ག་རེ་བྱས་འདུག་ཟེར་ན། མཚེར་པ་དང་རྒྱུ་མ་གི་བར་ལ་རེད་པ། འོ་ཡ་ཨ་ནི་ཀླད་ཟེར་ཏག་ཏག་བསྡད་མི་འདུག་བྱས་ཙང་། འོ་ཡ་ཨ་ནི་ང་རང་ཚོ་ཕོ་ཤེལ་ཟེར་མཁན་དེ་བརྒྱབ་རྗེས་རེད་པ། རྒྱུ་ཤེལ་ཟེར་གི་རེད་པ། ཡང་ན་ཕོ་ཤེལ་ཟེར་གི་རེད་པ། ང་ཚོ་གི་མིད་པའི་ནང་ལོགས་ནས་མར་སྒོང་རྩ་དེ་འདྲ་བརྒྱུད་རྗེས་བརྟག་དཔྱད་བྱས་རྗེས་ཨ་ནི་འདི་མཉམ་པོ་གཤག་བཅོས་བྱེད་དགོས་འདུག་ཟེར་ལབ་ཤག་ད་འདི་འདྲ་ཡིན་དུས་ཙམ་པ་ཕ་མས་གཤག་བཅོས་ཆུང་ཆུང་རེད། གཤག་བཅོས་ལ་བརྩི་གི་མ་རེད་པ། ད་འདི་གྲོད་ཁོག་ཅིག་ཡིན་དེ་འདྲ་གལ་ཆེ་གི་མ་རེད་པ། སྒོང་རྩ་བརྒྱབ་འདག་རེད་པ། འོ་དེ་འདྲ་རེད་ཤག་བསམ་བསམ་བྱས་རྗེས་འོང་ལབ་ཤག་ད་གཤག་བཅོས་བྱས་རྗེས་རེད་པ། གཤག་བཅོས་བྱས་བསྡད་པའི་བརྒྱུད་རིམ་ཁྲོད་ལ་ཡང་བསྐྱར་འོ་ཡ་ཨེམ་ཆི་ཡིས་མར་ལམ་སང་ཐོན་ཡོང་རྗེས་ག་རེ་བཤད་འདུག་ཟེར་ན། ད་རང་གི་བུ་རེད་པ། འོ་ཡ་ཨ་ནི་ཕོ་ཤེལ་བརྒྱབ་པའི་བརྒྱུད་རིམ་ཁྲོད་ལ་ཡ། འོ་ཡ་ཨ་ནི་ཁྲག་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བྱས་ཙང་ལམ་སང་གྲོད་ཁོག་རལ་རྗེས་གཤག་བཅོས་བྱེད་དགོས་རེད་ལབ་ཤག་ད་འདི་བཤད་དུས་ཕ་མས་ལམ་སང་ད་རྫོང་གི་སྨན་ཁང་ནང་རེད་པ། གྲོད་ཁོག་གཤག་རྗེས་གཤག་བཅོས་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ང་སྨན་ཁང་ཆེ་སར་འགྲོ་གི་ཡིན་ཟེར་ཙམ་པ་སྨན་ཁང་གིས་འོ་ཡ་ཨ་ནི་འདི་ཁས་ལེན་མི་འདུག་འོ་ཡ་ཁས་མ་ལེན་ཡ་རྒྱུ་མཚན་ག་རེ་ཟེར་ན། འོ་ཡ་ད་ད་ལྟ་གཤག་བཅོས་བྱས་ཚར་བ་རེད། བྱས་ཙང་འགྱུར་ཡ་ཡོད་མ་རེད་ཟེར། འོ་ཡ་ཨ་ནི་ཨུ་ཚུགས་ཀྱིས་ཕ་མ་ཡ་ཡི་གེ་བྲི་རུ་བཅུག་ཤག་མིང་རྟགས། འོ་ཡ་མིང་རྟགས་མ་བཀོད་པ་ཡིན་ན་རང་གི་རེད་པ། འོ་ཡ་ཨ་ནི་སྨན་བཅོས་ལ་འོ་ཡ་ག་འདྲས་སུ་རུ་གཞོགས་འདེགས་བྱེད་ཀྱི་མི་འདུག་ཟེར་ག་བྱས་རྗེས་གང་ལྟར་འོ་ཡ་ཨ་ནི་གཤག་བཅོས་དངོས་གནས་བྱས་སོང་ཆུང་ཆུང་རེད། དེ་ལས་རེད་པ། ཆུ་ཚོད་1་ནང་ཚུད་ལ་ཚར་ཡག་གི་གཤག་བཅོས་དེ་གཞུག་གུ་དེ་མཐའ་མཇུག་ཆུ་ཚོད་14་འགོར་ཤག་འདི་མ་ཚད་འདི་བར་ཡ་ཕ་མ་ལ་ཨུ་ཚུགས་རང་བཞིན་གྱིས་འོ་ཡ་ཨ་ནི་མིང་རྟགས་ཐེངས་མ་བཞི་འགོད་རུ་བཅུག་ཤག་ད་དེ་ནས་སྨན་ཁང་རེད་པ། གཤག་བཅོས་ཚར་རྗེས་མར་ཐོན་ཡོང་དུས་ཙམ་པ་སྤུ་གུའི་གི་རྒྱུ་མ་བྱས། སྤུ་གུའི་གི་ཨ་ནི་ལོང་ཁ་བྱས། ད་ག་ནང་བཞིན་གྱི་ང་རང་ཚོའི་སྤུ་གུའི་གི་མཚེར་པ། སྤུ་གུའི་གི་མཁྲིས་པ་ལ་སོགས་པ་ཆ་ཚང་ལ་བཀོག་རྗེས། འོ་ཡ་ཨ་ནི་མཐའ་མཇུག་ང་རང་ཚོའི་གི་ད་ག་འདྲ་ཟེར་རེད། འཇུ་བྱེད་མ་ལག་ཟེར་གི་རེད་པ། ཤ་ཧྭ་ཤི་དང་འཇུ་བྱེད་མ་ལག་སྤྱིའི་ཆ་ནས་མེད་པ་བཟོས་ཤག་དེ་རྒྱུ་མཚན་གྱི་རྐྱེན་གྱིས་ད་ལྟ་བར་དུ་སྤུ་གུ་ག་རེ་ཟེར་སོང་ན། འོ་ཡ་ཁ་ལག་དང་ཆུ་དང་དེ་འདྲ་ཅིག་ཁ་ནས་ཟ་ཡ་དང་གཏོང་ཡ་མེད་པའི་རྒྱུ་མཚན་གྱི་རྐྱེན་གྱིས། འོ་ཡ་ང་རང་ཚོ་ཐང་ཆུ་དྲངས་རྗེས། འོ་ཡ་ཨ་ནི་ཚེ་སྲོག་རྒྱུན་སྲིང་ཡ་དེ་འདྲའི་གནས་ལ་གྱར་བསྡད་ཤག་དེ་རྒྱུ་མཚན་གྱི་རྐྱེན་གྱིས་སྤུ་གུའི་ཕ་མས་རེད་པ། འོ་ཡ་ད་སྨན་ཁང་གིས་དེ་འདྲས་བྱས་པ་ཟེར་དུས་ཙམ་པ་ཨ་ནི་ང་རང་ཚོའི་གི་2024་ལོའི་གི་ཟླ་བ་12་ནང་ལོགས་ཡ་ང་རང་ཚོའི་གི་ཨ་ནི་ཕྱོགས་གསུམ་པའི་གི་བརྟག་དཔྱད་ཞིབ་འཇུག་བྱས་པ་བརྒྱུད་རྗེས་འདི་སྨན་ཁང་གི་ནོར་འཁྲུལ་ཡིན་པ་གཏན་འཁེལ་བྱས་རྗེས། འོ་ཡ་ཨ་ནི་ང་རང་ཚོ་ཁྲིམས་ཀྱི་ཐག་གཅོད་བྱས་ཤག་ཁྲིམས་ཀྱི་ཐག་གཅོད་བྱས་པ་འདི་ག་རེ་ཟེར་ན། ང་ཚོ་2025་ལོའི་ཟླ་བ་7་པའི་ནང་ལོགས་ཡ། འོ་ཡ་སྨན་ཁང་གིས་སྤུ་གུའི་གི་ཕ་མ་ལ་ག་རེ་ཟེར་ན་གྱོང་གུན་ཁ་གསབ་ཁྲི་20་ཐམ་པ་ཞིག་སྤྲད་ཤག་ཡིན་ནའི་ལས། ཁྲི་20་ཐམ་པ་འདི་སྤུ་གུའི་གི་ཚེ་སྲོག་འདི་ཉོ་ཐུབ་རེད་པས། ཡང་མིན་ན་སྤུ་གུའི་གི་བདེ་ཐང་འདི་ཉོ་ཐུབ་རེད་པས། ཡང་མིན་ན་ད་ལྟ་བར་དུ་ལོ་2་ནང་ལོགས་ཡ་ཕ་མ་གཉིས་ཀྱིས་སྤུ་གུ་ག་ས་ག་ལ་སྨན་ཁང་ཁྲིད་པའི་གི་སྨན་རིན་འདི་སློག་ཐུབ་རེད་པས་ཁོ་རང་ཚོ། འོ་ཡ་གནས་ཚུལ་འདི་ཧ་ཅང་གི་ཚབས་ཆེ་བའི་གི་ག་རེ་ཟེར་སོང་ན། ང་ཚོ་སྨན་བཅོས་རང་བཞིན་གྱི་ཉེས་དོན་གྱི་གནས་ཚུལ་ཅིག་ཆགས་འགྲོ་གི་རེད། དེ་འདི་ཙམ་པ་ང་རང་ཚོ་བརྙན་ཐུང་དེ་རིང་འདི་འདྲས་ཤིག་མཉམ་སྤྱོད་བྱས་བྱས་དང་ཐོག་མར་ག་རེ་བཤད་འདོད་པ་བྱུང་སོང་ཟེར་ན། ང་རང་ཚོའི་གི་ཡིན་གཅིག་མིན་གཅིག་ཕ་མ་གཅིག་གི་ངོས་ནས་བཤད་ན། ངས་རྟག་པར་ཞིག་ཟེར་གྱི་ཡོད། ང་ཚོ་མོ་ནད་ཡིན་ནའི་ལས་ཟེར་གྱི་ཡོད། ཚད་ལྡན་སྨན་ཁང་ནང་རྒྱུགས་ཨ། ཁ་ཤས་དཔེ་ཆུང་ངུ་ཆུང་ངུ་ནང་འགྲོ་འདོད་དགའ་པོ་བྱེད་ཀྱི་འདུག་བ། བྱས་ཙང་ཡིན་གཅིག་ཚད་ལྡན་ནང་རྒྱུགས། འདི་མ་ཚད་གལ་སྲིད་ན་ཚ་ཤུགས་ཆེན་པོ་ཡིན་ན་ཡིན་གཅིག་མིན་གཅིག་རིན་པ་མཐོ་བ་དང་སྨན་ཁང་ཤུགས་ཆེ་ནང་མ་ཕྱིན་པ་ཡིན་ན། འོ་ཡ་གང་བྱུང་མང་བྱུང་བྱས་ན་འགྲིག་གི་མ་རེད། ད་ང་རང་ཚོ་ད་ལྟའི་གི་གནས་ཚུལ་འདིའི་ངོས་ནས་བཤད་ན་ལས། ང་ཚོ་རྫོང་གཅིག་གི་སྨན་ཁང་རེད་འདུག་ག་འདི། ད་རྫོང་འདི་གི་སྨན་ཁང་གི་ནོར་འཁྲུལ་གཙོ་བོ་ག་རེ་ལྷག་བསྡད་ཡོད་རེད་པས་ཟེར་སོང་ན། འོ་ཡ་ཨ་ནི་སོ་སོའི་གི་འཇོན་ཐང་ལ་སྔོན་དཔག་བྱས་རྗེས་རེད་པ། འོ་ཡ་སོ་སོ་ལ་སྨན་བཅོས་བྱེད་ཡག་གི་ཆ་རྐྱེན་མེད་བཞིན་དུ། སོ་སོ་གི་ཨེམ་ཆི་ལ་རེད་པ། འོ་སྨན་བཅོས་ཤུགས་ཆེན་པོ་དེ་འདྲས། གཤག་བཅོས་ཤུགས་ཆེན་པོ་དེ་འདྲས་བྱེད་ཡག་གི་ལག་རྩལ་མེད་བཞིན་དུ་ད་དུང་ཨུ་ཚུགས་ཀྱིས་གཤག་བཅོས་བྱས་རྗེས་ད་ལྟ་སྤུ་གུ་དེའི་གི་མི་ཚེ་འཕྲོ་བརླག་བཏང་པ་རེད་ལ། ཁྱིམ་ཚང་འདི་རྩ་གཏོར་ལ་བཏང་པ་རེད། བྱས་ཙང་ང་རང་ཚོ་ཡིན་གཅིག་མིན་གཅིག་གནས་ཚུལ་དེའི་རིགས་ལ་རེད་པ། ང་དང་འབྲེལ་བ་ཡོད་མ་རེད། ང་ཁྲེལ་མ་རེད་ཅེས་བསམ་བསམ་མ་གནང་ཞིག་ད་ལྟ་ང་རང་ཚོའི་རེད་པ། གཞི་རིམ་མང་ཚོགས་ལྷག་པར་དུ། འོ་ཡ་ཨ་ནི་སུ་ང་ཚོ་མང་ཆེ་གི་ཡི་གེ་མཁྱེན་གྱི་ཡོད་མ་རེད་པ། བྱས་ཙང་འོ་ཡ་ན་ཚ་ག་རེ་ཡིན་མིན་ཧ་གོ་ལ་མ་གོ། གཤག་བཅོས་བྱེད་མཁན་ཧ་གོ་ལ་མ་གོ་རེད་པ། འོ་ཡ་ལྷག་པར་དུ་སྒེར་གྱི་སྨན་ཁང་དེ་འདྲའི་ནང་ཕྱིན་རྗེས་རེད་པ། གཅིག་བཀོག་དགོས་འདུག་གཉིས་གཏུབ་དགོས་འདུག་ཟེར་ལམ་སང་འོང་ལབ་རྗེས། འོ་དེ་འདྲས་བྱེད་མཁན་ལས་མང་བ་མཐོང་མྱོང་ཡོད་ངེས། བྱས་ཙང་ཡིན་གཅིག་མིན་གཅིག་དེ་གས་ལ་གཟབ་གཟབ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་སྐུ་མདུན་དེ་ག་རེ་ཟེར་ན། གནམ་འོག་གི་ཕ་མ་ཆ་ཚང་ལ་གནས་ཚུལ་དེ་འདྲས་རྩ་བ་ཉིད་ནས་མ་འཕྲད་པའི་སྨོན་འདུན་ཞུ་གི་ཡིན་ལ། ལྷག་པར་དུ་ང་ཚོ་དེ་བས་ཀྱང་མང་བའི་ཕ་མ་ལ་འོ་ཡ་དོགས་ཟོན་ཡོང་ཡ་གི་ཆེད་དུ་ཁྱེད་ཚོའི་བརྙན་ཐུང་འདི་ལ་ཡིན་གཅིག་བརྒྱུད་སྐུར་གང་མང་ཞིག་གནང་རོགས་གྱིས་ལ།